ནི་གཟུགས་མ་ཡིན་པའི་ཕྱིར་ཡ་ད་རྒྱུ་བཏང་ལ། ད་ཞེས་སུ་ཡོད་ཅེས་ཟེར་ན་ལབ་མ་ཡོང་མ་གཏོགས་ངས་ཁས་ལེན་མ་ཡོང་། ངས་ནི་ངས་དྲང་པོ་བཤད་ད། ད་དངོས་གནས་རྒན་རྒྱ་མཚོ་ཅིག་གཏོང་མ་གཏོགས་ཁྱེད་ཚ་རེ་ཆགས་སོང་ད། རྒན་ལྷོ་ཁ་གི་ད་ཅིག་ལབ་བསྡད་ཀྱི་རེད། ཡོད་མེད་མེད་མེད་ཀྱི་ལྟ་བ་རེད་བ། མེད་མེད་མ་མེད་སྐད་ཆ་ཡོད་མ་རེད་ཟེར། ང་ཨ་ནི་ཁྱོད་རང་ང་སྐད་ཆ་དྲིས་ཤོག་ངས་ཁྱོད་ལྟ་བ་ལྷོ་ཁ་གི་ལྟ་བ་ག་རེ་ཡིན་དེ་སྐད་ཆ་དྲིས་ཤོག་མ་གཏོགས་ཨ་ནི་གཞན་དག་གི་ལྟ་བ་ག་རེ་ཡིན་དེ་ལབ་རྒྱུ་མ་རེད། ང་ད་མགོ་ཚོས་ཚར་རེད། ད་ཡིན་ན་རྩོད་ཀྱི་འདུག་ད་དགེ་བཤེས་ཚང་། ལན་རྒྱག་མ་རེད་ཟེར། ལན་རྒྱག་མ་རེད་ཟེར། རྒན་ལྷོ་ཁ་ཅིག་ཡོད་རེད་བ། མིག་ཤེས་ཀྱི་དོན་ལ་གཟུགས་ཡིན་པའི་ཕྱིར་ལབ་དགོས། རྒན་ལྷོ་ཁ་ཡོད་རེད་བ། ཡོད་རེད། ཚར་ཡོད་པ་མ་ཡིན་ཟེར་གྱི་མ་ཡིན་པ། ཡོད་ནི་དེ་ནས་ངས་ནི་མིག་ཤེས་མཐོང་དགོས་པའི་ཁྱབ་པ་ག་འགྲོ་སོང་། ཡོད་རེད་བ་ཟེར་དང་པོ། ཡོད་ནི་དེ་ནས་ཁྱབ་པ་མ་བྱུང་ཟེར་དགོས། ལྷོ་ཁ་ཡོད་རེད་ཟེར། ཡོད་རེད་ཟེར། འདི་མི་འདི་ཅི་རེད་ཟེར་ལབ་བསྡད་རོགས་ད། དེར་དེར་དེར། སྐུ་ཞབས་བསྡད་དེ་ཡོད་རེད་བ། ཁྱེད་ཚོ་གཞི་ཆགས་ཀྱི་གྲོང་དོར་དང་། སྐུ་ཞབས་བསྡད་དེ་ཡོད་རེད་བ། ད་ཉི་མ་ཉི་མ། སྐུ་ཞབས་བསྡད་དེ་ཡོད་རེད་བ། ག་རེ་ཟེར། དེ་ལྷོ་ཁ་སྐུ་ཞབས་བསྡད་དེ་ཡོད་རེད་བ། སྐུ་ཞབས་ག་ལ་བསྡད་ཡོད་རེད་ཟེར། བསྡད་ཡོད་མ་རེད། སྐུ་ཞབས་ག་བསྡད་དེ་ཡོད་མ་རེད། བསྡད་ཡོད་མ་རེད། ཡོད་རེད། ད་ཁྱོད་ལོ་རེད། བསྡད་དེ་ཡོད་མ་རེད་བ། ད་ཁྱོད་སྐུ་ཞབས་ག་ལ་བསྡད་ད། འོ་རྐང་པ་ག་ལ་བསྡད་ད། ལག་པ་ག་ལ་བསྡད་ད། ད་དེ་ཚ་ཟེར་བ། ད་དངོས་སུ་ཉེ་བའི་གོ་བ་དེ་ད། དངོས་སུ་ལ་ལྟོས་དེ་ཅེ། ད་ཕར་རྒྱབ་ནས། ད་སྐུ་ཞབས་ག་ལ་བསྡད། ཡ་ཡ་ད་རྒྱབ་པ་རྒྱབ་ཅི་བྱེད་ལབ་རོ། ཡ་རྒན་ལྷོ་ཁ་པ་མེད་ཨ་ཚ་ཟེར་ལབ་རོ། ཅི་བྱེད་ལབ་རོ། ཁ་ཐུག་ལ་རྒན་ལྷོ་ཁ་སྐུ་ཞབས་ག་བསྡད་དེ་མེད་རོ། ལྷོ་ཁ་སྐུ་ཞབས་ག་ལ་བསྡད་དེ་ཅི་བྱེད་ལབ་ཡ། བསྡད་དེ་ཡོད་མ་རེད་བ། བསྡད་དེ་ཡོད་མ་རེད། བསྡད་རེད། བསྡད་རེད། རྒན་མོ་ཅི་བྱེད་ཀྱི་འདུག་ཁྱོད་རྒན་ཁྱོད་རོ་ཏོ་སེ་ཏོ་ཁྱོད་རོ་རྒན་མོ་ཤོར་ནས་ཕེབས་མཁན་ག་ཁེ་ཟེར་རོ་ཡ། རྒན་ལྷོ་ཁ་སྐུ་ཞབས་ག་བསྡད་དེ་ཡོད། ད་ངས་ཁྱོད་མིག་ཤེས་ཀྱི་དོན་ལ་གཟུགས་ཡིན་པའི་ཕྱིར་ད་ཟེར་ནས་བསྡད་ལབ་དགོས་རེད། གཟུགས་མི་རྟག་པ་ཆོས་ཅན་ནི་གཟུགས་ཡིན་པར་ཐལ། མིག་ཤེས་ཀྱིས་མཐོང་ཡིན་ཞེས་ལྟ་བ་འགྲོ་ལ། རྒན་ལྷོ་ཁ་ཁོས་མཐོང་བ་དང་དཔལ་ལྡན་ཆོས་གྲགས་དགོངས་པ་ཡིན་པས་ཞེས་ངས་ཁྱབ་པ་མ་བྱུང་ཟེར། དཔལ་ལྡན་ཆོས་གྲགས་ཁས་མི་ལེན་ལ། དཔལ་ལྡན་ཆོས་གྲགས་ཁས་མི་ལེན་ད་ཅི་ཡིན། ད་ཁས་མི་ལེན་ལ་ས་དེ་ད་ཁོ་ནི་ཕྱི་རྒྱལ་འདི་ཅི་བྱེད་ཡོད་མ་རེད། ཕྱི་རྒྱལ་འདི་ཅི་བྱེད་ཡོད་མ་རེད། སོ་རྒྱག་ནི་མ་གཏོགས། སོ་རྒྱག་ནི། ད་སོ་རྒྱག་ནི་མ་གཏོགས་ཅི་ཁ་བཤད་ཡོད། ཡ་ནག་པོ་ལ་ཟེར།